ཧ་ལོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ང་བསྟན་འཛིན་ནོར་ཕེལ། ནོར་ཕེལ་ལེན་སི་དེ། ཨ་ནི་ངའི་གཟིགས་མོ་གཟིགས་མཁན་ཚང་མ་ལ་ཡ་འཚམས་འདྲིའི་སྒོ་ནས་བཀྲ་ཤིས་བདེ་ལེགས། དཔེར་ན་ང་ཚོའི་གི་བོད་པ་མི་རྒན་པ་མང་པོ་ཞེ་པོ་ཅིག་ད་དེ་ཁེ་ན་ཌ་ལ་སླེབས་བསྡད་ཡོད་རེད། ཨ་ནི་རྒན་པ་ཆགས་དུས་ཨ་ནི་ལོ་དང་སྐྱེ་དམན་ཆེར་འགྲོ་དུས་ཙམ་པ་ལ་ཡ་ཨ་ནི་སོ་སོའི་གཟུགས་པོ་དེ་མར་དེ་ཞིག་ཡོང་བའི་གི་དུས་ཚོད་དེ་ཡིན་དུས་ཨ་ནི་སྨན་ཁང་དང་དེ་འདྲ་ལ་ཡ་ཡང་སེ་བཅར་དགོས་ཀྱི་ཡོད་རེད། ཡང་སེ་འགྲོ་དགོས་ཀྱི་ཡོད་རེད། ཨ་ནི་སྨན་ཁང་ལ་འགྲོ་དེ་འདྲ་བྱེད་དུས་ཙམ་པ་ལ་ཡ་ཨ་ནི་ཌོག་ཊར་གྱིས། ཨོ་ཡ་ཁྱེད་རང་འདི་འདྲས་བྱས་ནས་བརྟག་དཔྱད་འདི་ཅིག་བྱེད་དགོས་འདུག་འདི་འདྲས་བྱས་ནས་འདི་བརྟག་དཔྱད་ཅིག་བྱེད་དགོས་འདུག་ལབ་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་བོད་པ་མི་ལོ་རྒན་པ་འདྲ་བོ་བྱས་ན་ལག་པ་ཐལ་མོ་འདྲ་བོ་བྱས་ཨོ་ཐེང་ཀིའུ་ཐེང་ཀིའུ་འདྲ་བོ་ལབ་དུས་ཨ་ནི་གང་ལྟར་ཁོ་རང་ཚོས་ག་རེ་ལབ་པ་དེ་ནི་སོ་སོ་ལ་ཡ་གསོལ་རས་གནང་སོང་བསམ་པའི་གི་སྣང་བ་འདྲ་བོ་ཅིག་བྱས། ཨ་ནི་ཁོ་རང་ཚོའི་གི་སྟོན་སྟངས་དེ་ཕར་ཕྱོགས་མི་ལ་ཡ་འདུག་སྟོན་གྱི་ཡོད་རེད་བ། ཨ་ནི་འདི་འདྲས་ཅིག་སྟོན་ཡོང་དུས་ཙམ་པ་ལ་ཡ་མཚམས་མཚམས་ལ་ཡ་ཡང་མི་སྒེར་ཁོ་རང་སྨན་ཁང་ལ་ཡ་འགྲོ་བྱེད་དུས་ཙམ་པ་ལ་ཡ་གལ་སྲིད་ཊེ་སི་ཊི་འདྲ་མི་འདྲ་ད་ད་ལྟ་ཁ་ཤས་རྐུབ་ནང་ལོགས་ནས་ཡ་གཅིག་འགུལ་ཡས་འདྲ་བོ་འདི་ཡོད་རེད། ཁ་ཤས་ད་ལྟ་དེ་མིད་པ་ནང་ལོགས་ནས་མར་རྒྱུ་ཡས་དེ་འདྲ་ཡོད་རེད། གང་ལྟར་ཡང་སོ་སོ་དེ་ལ་ཡ་ཚང་མ་བདེ་པོ་ཡོད་མ་རེད་ལབ་མེད། ཚང་མ་བདེ་པོ་ཡོད་མ་རེད་རོ། འོ་འདི་དུས་ཡང་ཁ་ཤས་ཀྱིས་སོ་སོའི་བསམ་པ་ལ་ཡ་ང་འདི་བྱེད་འདོད་མི་འདུག་ལབ་ནས་ཁྱེད་རང་གི་ཕ་གི་ལ་ཡ་ཁྱེད་རང་གིས་བསམ་གྱི་ཡོད་པ་ཡིན་ན་འདི་ཁྱེད་རང་གི་ཌོག་ཊར་ལ་ང་འདི་བྱེད་འདོད་མི་འདུག་ང་བྱེད་ཀྱི་མེད་ལབ་ནས་ཡང་ཁྱེད་རང་ལ་ཡ་རང་དབང་ཡོད་རེད། ད་ཡང་ཁ་ཅིག་ལབ་པ་ཡིན་ན་དེ་བ་ལ་ཡ་མང་ཆེ་གིས་ཨ་འདི་ཕི་རི་རེད་འདུག་ལབ་དུས་ཙམ་པ་ལ་ཡ་ཕ་གི་གི་ཅིག་གསོལ་རས་གནང་འདི་ཁོ་ཚོས་ལབ་དུས་ངས་གི་ཊེ་སི་བྱེད་ཀྱི་མེད་ལབ་ན་ད་ཏོག་ཙམ་ཅིག་ང་ཧམ་པ་ཚ་དྲགས་ཀྱི་རེད་བ། དཀོན་མཆོག་ཐལ་དྲགས་མི་འདུག་བས་འགྲོ་ལབ་སོ་སོ་འདོད་པ་མེད་པ་ཡིན་ནའི་ཡང་ཅིག་ཡ་ཁ་གྲག་མ་ཐུབ་པའི་བཟོ་འདྲ་དེ་འདྲ་ཆགས་ཀྱི་འདུག་ཨ་ནི་དེ་འདྲས་ཨ་ནི་མ་བསམ་རོགས་བྱས། ཨ་ནི་གང་ལྟར་སོ་སོ་འདོད་པ་མེད་པ་དང་ཅིག་བྱེད་སྟངས་འདི་ཏག་ཏག་མེད་པ། དུས་ཚོད་ཁྱེད་རང་ལ་ཁོམ་གྱི་མེད་པ་དེ་འདྲ་ཡོད་པ་ན་འདི་ཁྱེད་རང་གི་ཐོབ་ཐང་རེད་ལ་རང་དབང་ཡོད་རེད། ཨ་ནི་འདི་ཁྱེད་རང་གིས་ལབ་ཆོག་གི་རེད། ཨ་ནི་འདི་ལབ་པ་ལ་གནད་འགག་ཅི་ཡོད་མ་རེད། འདི་ལབ་ན་ཡག་ག་ཡོད་རེད་དྲན་གྱི་འདུག་ར། འོ་འདི་གཅིག་རེད། ཨ་ནི་ཡང་གཉིས་པ་དེ་བོད་པ་མང་ཆེ་ཅིག་གིས་ཡང་བརྟག་དཔྱད་ག་རེ་བྱེད་ཀྱི་ཡོད་ནའི་སྨན་ཁང་ལ་འགྲོ་ནས་ཨ་ནི་གང་ལྟར་ད་བརྟག་དཔྱད་འགྲོ་མ་ཤེས། སྨན་མང་ཆེ་ལ་ཡང་སྨན་འདི་ག་ཅིག་ད་ངས་ཧ་གོ་ཞེ་དྲག་ཞེ་དྲག་ཅིག་གི་ཤུགས་ཆེན་པོ་ཅིག་སྨན་སྒང་ལ་དཔེ་ཉུང་ཉུང་རེད། མང་ཆེ་གི་ཌོག་ཊར་གིས་མང་ཆེ་བརྟག་དཔྱད་བྱེད་ཡ་རང་ལ་སྐྱེལ་བཏང་གི་རེད། བརྟག་དཔྱད་བྱེད་ཡ་རང་སྐྱེལ་བཏང་དུས་ཙམ་པ་ལ་ཡ་ཨ་ནི་ང་ཚོའི་བོད་པ་མང་ཆེ་ཅིག་གི་ཅིག་ང་ཚོ་སྐད་ཆ་བཤད་སྡོད་དུས་ཙམ་པ་ལ་དམིགས་བསལ་ལོ་རྒན་པ་ནང་ལོགས་ལ་ཡ་དེ་འདྲ་འདྲ་བོ་ཅིག་གི་ལབ་ཡ་དང་ཁོ་རང་ཚོ་གི་ཨན་ཌར་སི་ཊེན་ཌིང་འདྲ་བོ་དེ་དེ་འདྲ་ཚོ་མགོ་ཚོས་ཡ་འདྲ་བོ་དེ་ལ་ཡ་འདི་ཁེ་ན་ཌ་འདྲ་བོ་ཅིག་ན་ནི་ད་ལྟ་སྨན་ཁང་དེ་ཚོ་ལ་ནི་དངུལ་ང་ཚོས་ནི་དངུལ་སྒོར་མོ་གཅིག་སྤྲད་དགོས་མ་རེད། ཕིང་གཅིག་སྤྲད་དགོས་མ་རེད། ཨ་ནི་ཕིང་གཅིག་མ་སྤྲོད་དུས་ཙམ་པ་ལ་ཁོ་ཚོ་ལ་ནི་ཨ་ནི་སྒོར་མོ་གཅིག་སྨན་ཁང་དེ་སྨན་ཁང་ཁོ་རང་རང་རྡོག་རྡོག་དེ་ཨ་ནི་ང་ཚོའི་རྩ་ནས་སྒོར་མོ་གཅིག་རག་ཡ་མེད་པ་ལ་ཡ་ད་ཁོ་གིས་ང་ཚོ་ལ་ཡ་ནི་འདི་ནང་ལ་འཛུལ་ནས་ཨ་ནི་ཁོ་ལ་ཁེ་བཟང་ག་རེ་རག་རེད་ལབ་ཡ་བརྗོད་རོགས། ངའི་སྦ་ཁུག་ནས་ནི་སྒོར་མོ་གཅིག་སྤྲད་མེད། ཨ་ནི་ཁོ་མ་ཤིན་འདི་ནང་ལ་འཛུལ་ལབ་ན་ཡང་སོ་སོ་རྒྱ་གར་དང་ནེ་པཱལ་འདི་འདྲ་ཡིན་པ་ཡིན་ན། དེ་འདྲའི་རྒྱ་གར་དེ་འདྲའི་ནང་ལ་འཛུལ་ན་ད་དེ་20000་སྤྲད་དགོས་རེད། 30000་སྤྲད་དགོས་རེད། དེ་ཕི་རི་ལ་ཡ་ཁོ་ཚོས་ཀྱི་ལབ་དགོས་རེད། འདི་ཡག་ག་མ་ཤེས་སྡུག་ག་ཅིག་ག་བ་ཡོད་རེད་ལབ་ཡ་བཟོ་འདྲ་བརྗོད་རོགས། འདི་འཕྲོས་པའི་གི་དེ་འདྲའི་འདྲ་བོ་འདྲའི་གི་ད་ལྟ་MRI་དང་CT scan་དང་endoscopic་ལབ་དགོས་ནའི་རེད། གང་ལྟར་ཅིག་གི་ད་ཊེ་སི་མང་པོ་འདྲ་མི་འདྲ་དེ་འདྲའི་མང་པོ་རེད་བ། ཨ་ནི་འདི་ཚོ་ཡང་ཁྱེད་རང་གལ་སྲིད་སོ་སོ་རང་ཨིན་ཌི་བི་ཇུ་ཨལ་དེ་སྒེར་ཁོ་རང་ཡང་ཀོམ་ཕོར་ཊེ་བལ་ཞེ་དྲག་མེད་པ་ཡིན་ན། ཅིག་གཟུགས་པོ་ནང་ལོགས་ལ་ད་ལོ་ཆེན་པོ་ཆགས་སོང་། ང་དེ་འདྲ་གློག་བརྡ་འདྲ་མི་འདྲ་དང་དེ་འདྲ་གྲོད་ཁོག་ནང་ལོགས་བཏང་གི་མེད་ལབ་ཡ་འདྲ། ཁྱེད་རང་འདོད་པ་མེད་པ་ཡིན་ན་འདི་ཁྱེད་རང་གིས་ཕར་ཞུས་ནས་ང་དེ་བྱེད་ཀྱི་མེད་ལབ་ན་ལབ་ཆོག་གི་རེད། ད་ཡང་དེ་འདྲ་ལབ་མ་ཆོག་མ་རེད། གང་ལྟར་ལཱ་སི་དེ་ལ་ཡ་ཁྱེད་རང་གིས་འདི་བྱེད་དུས་ཕར་སའིན་ཅིག་བརྒྱབ་ནས་འདི་བྱས་ཆོག་གི་ཡོད་ད་ལབ་ནས་ཁྱེད་རང་གིས་ཆོག་མཆན་སྤྲད་དགོས་རེད་ད། ཡིག་ཐོག་སྒང་ནས་བཤད་པ་ཡིན་ན་ངས་འདི་ཆོག་མཆན་ཁོ་ལ་སྤྲད་ཀྱི་ཡོད་ལབ་དུས་ཁྱེད་རང་ལ་སྐད་ཆ་ཡང་འདྲི་དགོས་རེད། དེ་བྱས་ག་ཟེར་ལབ་ཡ་བརྗོད་རོགས། འདི་ཁྱེད་རང་ཚོའི་ཡིག་ཆ་དང་འདི་མགོ་ཚོས་ཡ་འདི་ཀོན་སེན་ཕོམ་འདི་ཀྱང་ཡོད་འདི་ཁྱེད་རང་ཚོའི་གི་ཧ་གོ་ཡ་འདི་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་ར། འདི་མཉམ་དུ་ལ་ག་རེ་འདྲི་དགོས་ལབ་པ་ཡིན་ན། འདི་འདྲ་ཅིག་བྱས་མ་འགྲིག་པ་ལབ་སོང་ན་འགན་འདི་ངས་འདི་ལ་ཡིད་ཆེས་གང་ཚར་བྱེད་དགོས། གལ་སྲིད་ནོར་འཁྲུལ་འདྲ་ཅིག་བྱས་ནས་ཅིག་ཡོད་པ་ཡིན་ན་ང་རང་རང་འདི་འགྲིག་གི་འདུག་ད་ཟེར་ལབ་ནས་ཁས་ལེན་གྱི་ཡོད་ལབ་ཡ་བཟོ་འདྲ་ཅིག་ཀོན་ཌི་ཤན་ཅིག་ཡོད་རེད། འོ་འདི་ཚོ་སོ་སོས་བྱེད་དགོས་རེད། འདི་ཚོ་སོ་སོས་ཀྱི་ཧ་གོ་ཡ་འདི་གལ་ཆེན་པོ་རེད་བ། འོ་འདི་འདྲ་ཅིག་རེད། ཨ་ནི་ཡང་འདི་ཅིག་རེད། ཨ་ནི་ཡང་ཟུར་གཞན་པ་དེ་ལ་ཡིན་ན་ད་ང་ཚོ་སྤོ་ལགས་རྨོ་ལགས་འདྲ་བོ་ཅིག་ན་ད་ག་རེ་ཟ། ད་དེ་ཕྱི་རྒྱལ་ལུང་པ་སླེབས་དུས་ད་ཡི་གེ་དང་ད་འགྲོ་སྟངས་འགྲོ་ལུགས་དེ་སིས་ཊམ་དེ་ལོགས་ཀ་ཡིན་དུས་ཙམ་པ་ལ་འདིའི་གི་ཨ་ནི་ཡང་ཁོ་སྒྲོམ་གཞི་དེ་ག་འདྲས་ཡིན་མིན་གང་ཟག་ཅིག་གཙང་མ་ཅིག་ཧ་མ་གོ་དུས་ཨ་ནི་འདིའི་གི་ཡང་ཁོ་རང་ཚོ་ཌི་སི་ཞན་ཐག་གཅོད་བྱེད་ཡ་ལ་ཡ་ཁག་ཁག་འགྲོ་ཅིག་ཌི་སི་ཞན་ནོར་བ་དང་ཁག་ཁག་ཐེ་ཚོམ་ཟ་ཡ་དེ་མང་ང་ཡོང་གི་རེད་དྲན་གྱི་འདུག་ར། དེ་མིན་ད་ཡང་ཁོ་རང་ཚོ་ད་ག་ལབ་དགོས་རེད། མགོ་དཀར་པོ་ཉི་མ་དཀྱིལ་དེ་ནི་ཆགས་ཀྱི་མ་རེད་བ། ཁོ་རང་ཚོས་ང་ཚོ་ནང་བཞིན་བྱས་ནས་ཡ་སྤྱི་ཚོགས་ཡ་མཐོང་གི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 ་བྱས་ནས་བྱེད་དུས་ཙམ་པ་ཉམས་མྱོང་དཔེ་མང་པོ་རེད་བ། ད་ཡིན་པ་ཡིན་ནའི་སིས་ཊམ་ཁོ་རང་ལོགས་ཀ་ཡིན་དུས་ཡང་འདི་རྒྱ་གར་ནང་བཞིན་ཞིག་རེད་འགྲོ་ལབ་ནས་ཚོད་དཔག་འོང་དེ་འདྲའི་འགྲོ་ཅིག་སྒང་ལ་བརྒྱབ་ནས་བྱེད་དུས་ཙམ་པ་ཡང་འདི་ཏོག་ཙམ་ཅིག་གི་ཏག་ཏག་མ་བདེ་བ་འདྲ་བྱུང་དགོས་ས་རེད་ང་རང་བསམ་ཚུལ་ལ་ཡ། འོ་འདི་ག་ལ་ཡོད་ལབ་པ་ཡིན་ན། ད་ལྟ་སྨན་ཁང་དེ་ཚོ་ཡིན་པ་ཡིན་ན་སྨན་ཁང་ཁོ་རང་ཚོ་ལ་ཡིན་ན་ནི་ཡང་འདི་ཚོང་འདི་ཡོད་རེད། ང་ཚོའི་གི་ཁཱར་འདི་འདུག་ཅིག་དར་ཡོང་ནོ་དར་འདུག་དར་བ་ད་ག་རང་ལ་ཡ་པེ་ཤག་དངུལ་འབོར་ཐང་ལ་ནི་ཕ་གའི་ཁོ་རང་ཚོའི་སྨན་ཁང་ནང་ལ་བབས་ཡོང་གི་ཡོད་རེད། ཁོ་རང་ཚོ་ལ་ཡ་སྨན་ཁང་ནང་ལོགས་ལ་ཡ་ཀ་ལའིན་ཊི་ག་ཚོད་སླེབས་པ་ཀ་ལའིན་ཊི་ལ་བརྟག་དཔྱད་བྱེད་པ་ནང་བཞིན་གྱི་ཡ་འདི་བིལ་འདི་ཡ་གཞུང་ལ་ཡ་བཏང་ནས་པེ་ཤག་འདི་ལེན་གྱི་ཡོད་རེད། ད་འདོད་དམིགས་བསལ་གྱི་སྨན་ཁང་དང་གཞུང་དང་ཁ་ཐུག་འབྲེལ་བ་ཡོད་རྒྱུ་གི་ཁ་ཐུག་ཁོ་རང་ཨེ་འདྲ་ཅིག་སྦྱར་ནས་ཡོད་བསྡད་རྒྱུ་ཡིན་པ་ཡིན་ན། དཔེ་བཞག་ན་ཧེལ་ཐི་ཀར་གྱི་སྒྲིག་སྡོད་སའི་ས་ཆ་འདྲ་བོ་ཅིག་ན། དེ་ལ་ཡ་རིན་པ་འདྲ་བོ་ཅིག་ཡིན་པ་ཡིན་ན། གཞུང་ལ་ལྟ་དུས་ཙམ་པ་ལ་འདི་གོང་འཚམ་པོ་རེད་དང་མ་རེད་སྐད་ཆ་མེད་དུས་འདི་ཁོ་ཚོས་ལོ་བི་བྱས་ནས་ཅིག་འགྲོ་འོང་དུས་ཙམ་པ་ལ་ཡ་གོང་དུ་འཛུལ་བས། གང་ལྟར་ས་ཆ་གཞན་པ་ཅིག་ལ་ཡ་ཀི་ལི་ནིག་ཆུང་ཆུང་ཅིག་ལ་བྱས་པ་ད་གང་ལྟར་ད་དེ་བ་ལ་ད་ཧྥི་རི་འགྲོ་རོགས། གལ་སྲིད་དངུལ་སྤྲད་ནས་བྱས་པ་དང་སོ་སོའི་གི་དངུལ་ཅིག་སྤྲད་ནས་གང་ལྟར་ཊེསི་ཅིག་འགྲོ་དང་ཕ་གི་སྨན་ཁང་འདི་གི་གོང་རྒྱབ་པ་དེ་བྱས་པ་ཡིན་ན། ཧེལ་ཐི་ཀར་འགྲོ་སའི་གི་འདི་བྱས་པ་ཡིན་ན། བིལ་ཡ་གཞུང་ལ་བཏང་འོང་དུས་ཙམ་པ་ལ་ཡ་ཁྱེད་རང་སྦ་ཁུག་ནས་སྤྲད་ནས་ད་ལྟ་སྨན་ཁང་ཅིག་ལ་ཡ་ད་ཀི་ལི་ནིག་ཅིག་ལ་ཊེསི་ཅིག་བྱས་པ་དང་། གལ་སྲིད་བིལ་ད་ག་རང་ད་ལྟ་ལག་པ་ཧེལ་ཐི་ཀར་གི་བརྡར་ནས་གཞུང་རྩ་ནས་སྨན་ཁང་འདི་གི་དངུལ་ལེན་ཡ་དེ་བྱས་ན་ལྡབ་ལོག་ཁོ་རང་ཁྱད་པར་འགྲོ་གི་རེད། ཁོ་ཚོའི་བེད་ཁོ་རང་ལྡབ་ལྡབ་ཁོ་རང་གི་བེད་པེ་ཤག་དེ་མང་ལེན་གྱི་ཡོད་རེད་ད་གཞུང་རྩ་ནས། ཨོ། ཨ་ནི་འདི་ལབ་དུས་ཙམ་པ་ལ་ཡ་ཨ་ནི་ཚོང་བེད་ཁོ་རང་གི་ཤུགས་ཆེ་རྒྱག་གི་ཡོད་རེད་ཁོ་རང་ཚོས། ཨ་ནི་འོ་འདི་དུས་ཙམ་པ་ལ་འདི་ནང་ལོགས་ལ་ཚོང་འདི་ཡོད་རེད་ད་ལ་ད་ངས་ཀྱི་འོ་འདི་ལབ་མཁན་འཕྲོ་དེ་ཁྱེད་རང་ཚོ་ལ་ཡ་ཚོང་འདི་འདི་འདྲས་རྒྱབ་ཀྱི་ཡོད་རེད་ར། འདི་ཡོད་པ་ཧ་གོ་གི་ཡོད་ན་ཚོང་བྱས་ན་ཨ་ནི་སོ་སོའི་བསམ་བློ་བཏང་ཡ་རེད་བ། ཅ་ལག་འདི་ལ་ཡ་རིན་པ་འདི་གམ་རེད་འདུག་འདི་ལ་སོ་སོ་ལ་དགོས་ས་རེད་འདུག་རེད་མི་འདུག་སྒོར་མོ་10000་གི་ཅིག་ད་དེ་འགྲོ་སོང་དེ་ཁོས་ངའི་རྩ་ནས་སྟོན་གྱི་འདུག་10000་བྱས་འདི་ང་ལ་རན་འདུག་རན་མི་འདུག་ལབ་ཡ་ཚོར་འབྱོར་བ། འདི་ཡང་སོ་སོའི་གི་རི་སར་ཆི་བྱས་ལ་ནས་ཁྱད་པར་འགྲོ་གི་རེད། སོ་སོའི་གི་བསམ་བློ་བཏང་ཡ་དང་མི་ལ་སྐད་ཆ་དྲི་ཡ་ཡིན་ནའི་རེད། ཅིག་གི་ཨིན་ཝེ་སི་ཊི་གེ་ཊིབ་ཅིག་ག་འདྲས་འགྲོ་བཞིན་ན་ལ་ནི་ཡང་དེའི་སྐོར་ལ་ཡིན་ན་བརྟག་དཔྱད་ག་རེ་ཡིན་པ་ཡིན་ནའི་གང་ལྟར་ཅིག་གང་ལྟར་རྒྱལ་པོའི་བཀའ་ཡིན་པ་འདྲ་བོ་བྱས་ནས་གང་ལྟར་ག་འདྲས་བཞིན་ཁུར་དགོས་མོ་མ་རེད་བ། ཨ་ནི་གང་ལྟར་སོ་སོའི་གི་དེ་ཉི་མ་གཅིག་སྒུག་ནས་ཨ་ནི་ང་ཡ་I'll think about it ལབ། ཨ་ནི་གང་ནང་ལ་ཡ་སོ་སོའི་བུ་རེད་བུ་མོ་རེད། མག་པ་རེད་མནའ་མ་རེད་གང་ལྟར་ད་ཡི་གེ་ཤེས་མཁན་དེང་སང་དུས་ཚོད་ཚང་མ་ཡོད་རེད་བ། ཀམ་པུ་ཊར་ནང་ལ་ལྟ་ནས་ཡང་འདི་གི་རྐྱེན་པས་ཀྱི་རྒྱབ་ལྗོངས་ག་རེ་རེད་འདུག་འདི་ལ་འདི་བརྟག་དཔྱད་འདི་བྱེད་ཀྱི་ཡོད་ན་འདི་གི་ཕན་གྱི་འདུག་གནོད་ཀྱི་འདུག་ཕན་པ་གཅིག་པུ་ཁོ་ཚོས་མཚམས་མཚམས་འགྲོགས་འགྲོགས་ཀྱི་འགྲེལ་བཤད་རྒྱག་པ་དང་ཡང་ཀམ་པུ་ཊར་ནང་ལ་ལྟ་ནས་ཅིག་མང་པོ་ཅིག་བྲིས་འོང་དུས་ཡང་དེ་ལོགས་ཀ་ཐོན་གྱི་འདུག་གོ། ཡང་དེ་འདྲས་བྱས་ནས་ཡང་ཁྱེད་རང་ཚོ་ལ་ཡང་གོ་རྟོགས་ཡག་ག་ཅིག་རག་གི་རེད། ཨ་ནི་གོ་རྟོགས་ཡག་ག་ཅིག་རག་ནས་དེ་སྒྲོམ་གཞི་འདྲ་བོ་དེ་གང་ཟག་ཆ་ཚང་སོ་སོའི་ཧ་གོ། ལག་མཐིལ་སྒང་ལ་ག་རེ་ཡིན་པ་དེ་ཚང་མ་འགྲོ་མཐོང་། ཨ་ནི་དེ་འགྲོ་ནས་འགྲོ་གི་རེད། དེ་འགྲོ་ནས་འགྲོ་གི་རེད། དེ་མ་འགྲོ་ཀྱི་མ་རང་གཙོ་བོ་དེ་བཞག་ནས་འགྲོ་གི་རེད། སོ་སོའི་མགོ་ཚོས་ནས་བྱེད་ཀྱི་རེད། ཨ་ནི་འོ་འདི་བྱས་པ་ཡིན་ན་ཨ་ནི་དེ་ཡག་ག་འགྲོ། ཁ་ཤས་ཡང་སྙིང་རྗེ་ཧ་ཁོ་རང་མ་གོ་ནས་ཨ་ནི་སྙིང་རྗེ་ཐག་གཅོད་བྱེད་བསྡད་རྒྱུ་དེ་འདྲ་ཡོང་གི་རེད། ཨ་ནི་སྙིང་རྗེ་ཧ་མ་གོ་ནས་བྱས་ཡོད་ན་ཨ་ནི་ཁོ་རང་གི་ཧ་གོ་ནས་བྱེད་དང་ཧ་མ་གོ་ནས་བྱེད་པ་གཉིས་བར་ལ་ད་ཌི་ཕ་རེན་སི་ཤུགས་ཆེན་པོ་ཞིག་འགྲོ་གི་རེད། ཨ་ནི་གནས་ཚུལ་ག་རེ་ལྷག་གི་ཡོད་པ་ཡིན་ནའི་ག་རེ་ཆགས་ཀྱི་ཡོད་པ་ཡིན་ནའི་ཨ་ནི་ཕར་ཕྱོགས་ལ་ཡ་འདི་ང་རང་རང་གི་ཐག་གཅོད་མགོ་ཚོས་པོའི་ངང་བྱས་ཡིན་ལབ་ཡ་ཅིག་འདི་ངས་གོ་མ་སོང་། གཞན་པ་ད་ང་དེ་འདྲ་བྱེད་རྩིས་མེད་ལབ་ཡ་འདྲ་བྱུང་གི་རེད། འོ་འདི་མ་ཡོང་ཡ་འདྲ་བོ་ཅིག་གི་ཅིག་བྱས་ནས་ལབ་གི་ཡོད། འོ་འདི་ཡིན་རོ། འདི་འཕྲོས་པའི་གི་ད་ང་ཚོ་བོད་པ་ནང་ལོགས་ལ་ཡིན་པ་ཡིན་ན་ད་ལོ་40་ཞེ་གྲངས་ཡར་བརྒལ་ཚར་ན་ཕལ་ཆེར་ཤུ་གར་ལབ་ཡ་དང་གཅིག་ཨ་ནི་ག་རེ་BP་ལབ་ཡ་དང་གཉིས། Blood pressure རོ། ད་BP་ལབ་ན་blood pressure དེ་རོ། ཨ་ནི་ག་ད་ཁོ་ལེ་སི་ཊོ་རོལ། ཨ་ནི་འོ་འདི་ཚོ་གསུམ་གྱི་སྨན་མ་ཟ་མཁན་དཔེ་ད་མང་པོ་ཞེ་པོ་ཅིག་གི་བོད་པ་མི་མང་ཆེ་ཅིག་ཡ་སྨན་འདི་ཟ་གི་འདུག་ཨ་ནི་སྨན་འདི་ཅིག་ཟ་ཚར་ན་ནི་ཕལ་ཆེར་ད་འདི་ཁ་ལག་ནང་བཞིན་ཡིན་ས་རེད་ད། ག་ད་འཚོ་བ་བྱེད་པ་ལ་ཡ་ཅིག་ཟ་རང་མུ་མཐུད་ནས་ཟ་ནས་བསྡད་དགོས་ད། འདི་ལོ་དང་ཟླ་བ་དང་ཟླ་བ་ལོ་ལོ་ལོ་སྐོར་བསྟུད་ནས་ཟ་ནས་བསྡད་ཀྱི་འདུག་ཨ་ནི་ མང་པོ་ཅིག་ལ་ནི་ཨ་ནི་ཁོ་དུས་ཚོད་ཏོག་ཙམ་རྗེས་ལ་ནི་ཡང་ཁོ་འདི་སྨན་འདི་ཆེར་བཏང་བར་ཆེར་བཏང་བར་ཆེར་བཏང་བར་འགྲོ་ལ་ནི་ཨ་ནི་སྨན་འདི་ཆེར་ཆེར་ཆེར་སྨན་གྱི་ཤུགས་ཚད་འདི་ཁོ་ཆེར་ཆེར་ཆེར་ལ་ནི་ཅིག་འགྲོ་གི་འདུག་ཨེ་འདྲ་འདུག་རེད་བ། ཨ་ནི་ང་ཚོ་རོགས་པ་ཁ་ཤས་ཀྱིས་ནི་ཡང་གང་ཞིག་ད་སྨན་དེ་ཆེན་པོ་ཞེ་པོ་ཅིག་བཏང་སོ་སོ་སོས་ཀྱིས་གང་ཞིག་ཁོ་རང་ཚོའི་བསམ་བློ་འགྲོ་ཅིང་ད་ལྟ་དེ་སྨན་ཆེན་པོ་ཞེ་པོ་དེ་འདྲ་བཏང་ན་ད་ངའི་གཟུགས་པོ་ག་རེ་བྱེད་ཀྱི་འཕྲོ་བརླག་འགྲོ་གི་རེད་བ་འགྲོ་ལ་ནི་ཡང་སོ་སོས་ཀྱིས་འདི་ད་ཏག་ཏག་བསྡད་མ་སོང་སྐྱག་པ་སྨན་དེ་ཏོག་ཙམ་ཕར་བཞག་ཡིན་ད་གས་ལུས་རྩལ་འདྲ་བོ་རྩེད་བྱས་གང་ལྟར་ཁ་ལག་ཟ་སྟངས་དེ་ཏོག་ཙམ་ནོར་ནོར་ཏོག་ཙམ་མ་འདྲ་བ་འདྲ་བོ་བྱས་ཏོག་ཙམ་ཡར་རྒྱས་བཏང་། དེ་ལུས་རྩལ་འདྲ་རྩེད་ཡང་སོ་སོས་མོ་ནི་ཊར་བྱས་ཆུ་ཚོད་ནང་ལྟ་གི་ཡོད་ནའི་རེད། གང་ལྟར་ཁོ་བརྟག་དཔྱད་བྱེད་ཡས་ཀྱི་ལག་ཆ་དེ་ཚོ་ནི་ད་ཚང་ཕྱི་རྒྱལ་ལུང་པ་ལ་ཁེ་ན་ཌ་ལ་འབོད་ཐག་ཆོད་ཡོད་ར། ཨ་ནི་དེ་ཚོ་བརྟག་བྱེད་དུས་ཡང་སྨན་མ་ཟ་ནས་སྨན་དེ་ཉོ་ཁ་ཤས་ཀྱིས་སྨན་མ་ཟ་བ་འགྲོ། ཡང་ཐང་པོ་རང་འདུག་ལབ་ནས་ཅིག་ཁ་ཤས་ཀྱིས་ནི་བཤད་ཀྱི་འདུག་ད་ཡང་ག་ཚོད་བདེན་མ་བདེན་ཧ་གོ་མ་སོང་ར། ཁོ་རང་ལབ་ཀྱི་འདུག་ནི་ཁ་ཤས་ཀྱིས་ནི་ད་འདི་ད་ཉི་མ་ང་རང་ནང་ལ་ཡིན་པའི་ནས་པཱ་ལགས་དང་ཨ་མ་ལགས་ཁོང་ཚོ་ཨེ་འདྲའི་གྲོགས་གྲོགས་ཀྱི་སྨན་དེ་ཡང་ཤུགས་ཆེ་རུ་བཏང་དུས་ཙམ་པ་ཡིན་ན། ཨ་ནི་ནང་ལ་པཱ་ལགས་དང་ཨ་མ་ལགས་ཁོ་རང་ཚོ་ཡིན་ན་སྨན་དེ་ཡང་ཕྱེད་ཀ་མ་ཞིག་མ་ཟ་ཡ་བྱོས། ཕྱེད་ཀ་ཅིག་ཟ་ཤུ་གར་གྱི་སྨན་དེ་ཕྱེད་ཀ་འགྲོ་ཟ་བི་པི་དེ་ཚོ་ཕྱེད་ཀ་མ་ཞིག་མ་ཟ་ཡ་འགྲོ་བྱས། ད་ག་འདྲ། ཡང་ཧབ་ཏ་གཉིས་གསུམ་བྱས་ནས་ཌོག་ཊར་རྩ་ལ་ཅིག་འགྲོ་རོགས། ཌོག་ཊར་ག་འདྲས་འདུག་ལབ་ག་ཆ་ཆ་ར། ད་ཌོག་ཊར་གྱིས་ཡག་འགྲོ་ཤག་ལབ་ནས། སྨན་ཁོ་རང་ཁ་སང་ཉི་མ་འགོ་སྟོད་ཕྱེད་ཀ་རང་ཟ་ཡ་དེ་རང་ཟ་བསྡད་ཡོད་རེད། ད་ཁོ་རང་གིས་ང་ཚོ་ལ་པི་རི་སི་ཀ་རའིབ་བྱས་དེ་ཡང་གཅིག་འདྲ་བོ་སྤྲད་དེ་སྨན་དེ་ཤུགས་ཆེར་བཏང་རོགས། ཨ་ནི་ཁོ་རང་ལ་ད་ཁོ་མངོན་ཤེས་གང་ཡང་མི་འདུག་ཙམ་པ་ལ་ཟ་ཡིན་ལབ་ནས་གཅིག་འགྲོ་བཞག་དུས། ཨོ་ཨ་ནི་ཡང་ཁོ་དེ་ག་རེ་ཟ་ཤུ་གར་ལེ་ཝལ་དང་དེ་ཚོ་ཚང་མ་ཏག་ཏག་འགྲོ་བྱས་ནས་ཡང་ཡག་འགྲོ་ཤག་འགྲོ་ལབ་ནས་གང་འདྲ་ལབ་གི་འདུག་ཡ་འོ་འདི་ལབ་དུས་ཙམ་པ་ལ་ཡ་རྦད་ཁོ་རང་གི་ཉེས་པ་100་ནས་100་དེ་འདྲ་རྙེད་དེ། 100%་དེ་གི་དར་སང་ཁག་པོ་དྲན་གི་འདུག་ད་ཅིག་ག་ད་ད་སྤྱི་བཏང་གི་ད་འདི་དོགས་པ་འདྲ་བོ་བསླང་བ་འདྲ་བོ་རེད། ད་ཡང་ང་རང་མི་དོགས་པ་ཚ་བོ་ཡིན་རོ། ཚོང་འདྲ་བོ་ཅིག་གི་ག་རེ་ཟ། དར་སང་དུས་ཚོད་ལ་ཡ་མི་མང་ཆེ་གི་འདི་འདྲ་རེད་འདུག་ཨ་ཡ། སྨན་པ་བྱེད་པ་དང་ག་རེ་ཡིན་པ་ཡིན་ནའི་ད་ཁྱེད་རང་ཚོ་གི་འདི་ཚོར་དགོས་མེད་གང་ཞིག་འདྲའི་སྨན་ཁང་དང་འདི་འདྲའི་ནང་འགྲོ་དུས་ཙམ་པ་ལ་ཡ་བོད་པ་ཨེམ་ཆི་ཁ་ཤས་འདྲ་བོ་ཅིག་ཡིན་པ་ཡིན་ན་ད་བོད་པ་ནང་ལ་བཞག་པ་ཡིན་ན། དཔེ་འདུག་སེ་མཐོང་བ་ད་ག་རང་ལ་ཡ་མི་དང་ཁྱད་མེད་ལོགས་ཀ་འདྲ་བོ་ཡོང་གི་འདུག་ཨེམ་ཆི་འདི་གི་ཁོ་རང་འདུག་སེ་སྨན་ཁང་ནང་འདི་ཁོ་རང་གི་རུམ་འདི་ནང་འདུག་འཛུལ་བ་ད་ག་རང་ཅིག་གི་ལྷོད་ལྷོད་འདྲ་བོ་ཆགས་བསྡད་མཁན་འདྲ་བོ། ཁོས་སྐད་ཆ་བཤད་པ་དང་ཡིན་ནའི་ཅིག་སི་སང་འདྲ་བོ་བྱེད་མཁན་འདྲ་བོ། ཨ་ནི་སྐད་ཆ་འདུག་སེ་འགོ་བཙུགས་ནས་ཨ་འགྲིག་འགྲོ་གི་རེད་འདྲ་བོ་ཅིག་གང་ལྟར་ཅིག་འགོ་བཙུགས་སྟངས་དང་བྱེད་སྟངས་དང་ཅིག་གི་མི་ཕྱེད་ཀ་དང་ཌོག་ཊར་གི་ད་ལྟ་ན་ཚ་ལྟ་རྒྱུ་རེད་ད། ཁྱོད་རང་དེ་དྲག་འགྲོ་ཡ་འདྲ་བོ་ཅིག་འདྲ་ཡོང་གི་འདུག་འདི་དར་སང་ཕྱི་རྒྱལ་གྱི་འདི་ཚོ་འདྲ་བོ་བྱས་ན་ཁྱེད་རང་འདུག་སེ་ནས་སྨན་ཁང་ནང་ཅིག་འགྲོ་འོང་དུས་ཙམ་པ་ལ་རྦད་དེ་རྡོ་ནང་བཞིན་རེད་དོ། གཅིག་གཅིག་རེད་དོ། གདོང་པ་ལ་ལྟ་ཡ་དགོས་ཀྱི་མི་འདུག་ཞོ་ཞོ་ཞིག་གདོང་པ་ལ་ཡ་ཞོ་ཞོ་ཞིག་ལྟ་མི་དགོས་པ་ཅིག་ལམ་སང་ཁོ་རང་ཅིག་ཀམ་པུ་ཊར་འདི་ནང་ལོགས་དང་མིང་འདི་དང་ཐོ་འདྲ་བོ་དང་ཅིག་གང་ལྟར་འདི་ཁོ་རང་རྒྱབ་ཡ་འདྲ་བོ་ཅིག་མ་ཤེས་ཀྱི། འདི་ཧིའུ་མན་ཊཆ་འདྲ་བོ་འདི་བྱས་མི་འདུག་འདི་དཔེ་རོ་བོ་ཊིག་འདྲ་བོ་བྱས། ཨ་ནི་དཔེ་ནམ་བར་འདྲ་བོ་རེད་དོ། ཡ་ང་རང་འོ་འདྲ་ཚོར་གི་འདུག་འོ་འདི་གས་ནི་ཁྱེད་རང་ཚོ་ལ་ཡ་ཅིག་ཞུ་ན་དྲན་སོང་། ཨ་ནི་ཁྱེད་རང་ཚོས་ག་རེ་ག་རེ་བསམ་གི་འདུག་ཡ། ཡང་ང་རྦད་ཁོ་རང་ཁྱེད་རང་འདི་འདྲའི་དོགས་པ་ཚ་དྲགས་རེད། འདི་འདྲའི་དོགས་པ་བྱེད་རྒྱུ་ཡོད་མ་རེད། ཏོག་ཙམ་ཡིད་ཆེས་བྱེད་དགོས་རེད་ལབ་ནས་ཅིག་ལབ་གི་ཡོད་ནའི་རེད། ཡང་ང་རང་འདི་འདྲའི་འདྲ་བོ་ཅིག་ཡོད། འདི་འདྲ་འདི་འདྲ་འདུག་ལབ་ནས་ཡང་ཅིག་འདི་ཤེར་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཏོག་ཙམ་ཅིག་གང་ལྟར་འདིའི་སྐོར་ལ་ཡང་ནོ་ལེཇ་ཏོག་ཙམ་ཡག་ཙམ་ཅིག་དང་ཡང་ཏོག་ཙམ་ཡག་ཙམ་གོ་ཐུབ་རོགས། འོ་འདི་འདྲ་ཅིག་དམིགས་ཡུལ་ཡིན། ཡ་ལགས་སོ། ཐུགས་རྗེ་གནང་། Thank you.